སྤྱི་ཟླ་12པའི་ཚེས་18ཉིན་གྱི་མཚན་གུང་གི་ཆུ་ཚོད་11དང་སྐར་མ་59གི་སྟེང་། ཀ་ཅིའམ་ལིན་ཤ་གི་ཁོངས་གཏོགས་ཡིན་པའི་ཅི་ཧྲི་ཧྲན་རྫོང་གཙོ་བོ་གྱུར་པའི་ཉེ་འཁྲིས་ཀྱི་ས་ཁུལ་མང་པོ་ཞིག་ལ་ས་འགུལ་བརྒྱུགས་འདུག་རྒྱ་ནག་གཞུང་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་བསྒྲགས་པ་ལྟར་ན། ས་འགུལ་དེ་ཚད་རིམ་6 དང་གྲངས་ཆུང་2ཡིན་པ་དང་། སྤྱི་ཚེས་19ཉིན་གྱི་ཕྱི་དྲོ་གི་ཆུ་ཚོད་4དང་སྐར་མ་50གི་བར་དུ། ཁྱོན་བསྡོམས་མི་གྲངས་127ས་འགུལ་དེ་ལ་རྐྱེན་བྱས་ནས་འདས་གྲོངས་སུ་གྱུར་འདུག་ས་འགུལ་ཕོག་ཡུལ་འདི་ཧུའེ་རིགས་རང་སྐྱོང་ཁུལ་ཞིག་གི་ཁོངས་གཏོགས་ཡིན་ན་ཡང་། ས་ཆ་འདི་དང་འདབས་འབྲེལ་དུ་བོད་མིའི་མི་འབོར་འབུམ་བཞི་ལྷག་ཡོད་པའི་ཀན་ལྷོ་བོད་རང་སྐྱོང་ཁུལ་དང་། བོད་མིའི་མི་འབོར་འབུམ་གཉིས་ལྷག་ཡོད་པའི་རྨ་ལྷོ་བོད་རང་སྐྱོང་ཁུལ། ད་དུང་བོད་ཀྱི་མི་འབོར་ཁྲི་ཁ་ཤས་ཡོད་པའི་ཞུན་ཧྭ་རྫོང་དང་དཔའ་ལུང་རྫོང་། མིང་ཧི་རྫོང་སོགས་ཡོད་པས་ན། ཐེངས་འདིའི་ས་འགུལ་གྱིས་བོད་མི་མང་པོ་ཞིག་གི་འཚོ་བར་ཡང་ཤུགས་རྐྱེན་ཆེན་པོ་ཐེབས་འདུག་ད་སྔ་ཤེས་གསལ་ལ། རྡོ་སྦིས་སོགས་ས་ཁུལ་ཁག་ཅིག་གི་ཁང་བར་ས་འགུལ་གྱིས་གཏོར་སྐྱོན་ཐེབས་ནས། ད་ལྟ་ཁང་བའི་ནང་མི་གནས་སྡོད་བྱེད་ཐུབ་མེད་པར་གྱུར་བའི་གནས་ཚུལ་བྱུང་འདུག་ཅིང་། གཞན་ཡང་ཅི་ཧྲི་ཧྲན་རྫོང་དང་མཐའ་མཚམས་ཡིན་པའི་མཚོ་ཤར་ས་ཁུལ་གྱི་མིང་ཧི་རྫོང་གི་ཀྲུང་ཁྲོན་ཡུལ་ཚོ་ཅེས་པའི་ནང་དུ་ཡང་ས་འགུལ་གྱི་གནོད་འཚེ་ཆེན་པོ་ཐེབས་ཡོད་པ་དང་། ཡུལ་ཚོ་འདིའི་ནང་དུ་ཡང་བོད་མི་གནས་སྡོད་བྱས་ཡོད་པ་རེད། གཞན་ཡང་ད་ཐེངས་ས་འགུལ་རྒྱུག་གི་རྫོང་འདི་ནི་རྨ་ཆུའི་ཆུ་མཛོད་ཆེ་གྲས་ཀྱི་ཀླུ་རྒྱ་འགག་ཆུ་མཛོད་དང་མཐའ་མཚམས་སུ་འཁེལ་ཡོད་པས་ཉེན་ཁ་ཆེན་པོ་ཞིག་ཏུ་གྱུར་ཡོད་ཅིང་། ད་སྔ་ས་འགུལ་ལ་རྐྱེན་བྱས་ནས་ཆུ་མཛོད་ལ་གནོད་པ་ཐེབས་མེད་པར་བཤད་འདུག་ཐེངས་འདིའི་ས་འགུལ་ལ་རྐྱེན་བྱས་ནས་བོད་ཀྱི་ས་ཁུལ་ཁག་ཏུ་གནོད་པ་ཅི་ཙམ་ཐེབས་ཡོད་མེད་ཀྱི་ཞིབ་ཕྲའི་གནས་ཚུལ་ད་དུང་གསལ་བོར་ཤེས་ཐུབ་མེད་ན་ཡང་། བོད་ཀྱི་ས་ཁུལ་མང་པོར་སློབ་གྲྭ་ཁག་གི་སློབ་མ་སོགས་མི་མང་པོ་ཞིག་ས་འགུལ་གྱི་ཉེན་ཁར་གཡོལ་བའི་ཆེད་དུ། མཚན་ལ་ཕྱི་རུ་འདུག་དགོས་བྱུང་ཡོད་པ་སོགས་མི་རྣམས་ཀྱི་འཚོ་བར་སྟབས་བདེ་མིན་གྱི་ཤུགས་རྐྱེན་ཆེན་པོ་ཐེབས་འདུག